ཤེས་པ་ཟད་དོ་ཞེས་བྱ་བའི་ཤེས་པའི་རྣམ་པར་འགག་པ་དེ། མི་ཤེས་པ་ཤེས་པའི་ཤེས་པ་ཟེར་གྱི་དེའི་རྣམ་འགག་དེ་བྱེད་མི་རུང་སྟེ། དངོས་པོ་ལ་འགའ་ཞིག་དང་པོ་ཤེས་པ་མེད་ན། དངོས་པོ་ཟད་དོ་ཞིག་གོ་མི་ཤེས་པའོ་ཞེས་བྱ་བ་ལྟ་བུ། དེ་འདྲ་ཉིད་དུ་འགྱུར་རྒྱུ་ཅན་གྱི་ཡིན་ན། ཇི་སྲིད་དུ། དེའི་རྒྱུ་དང་རྐྱེན་གྱིས་ཕུང་པོའི་ཕུང་པོའི་རྒྱུ་འབྱུང་བ་དེ་སྲིད་དུ་ཟེར་ནས། དགྲ་བཅོམ་པ་ལྟ་བུ་དཔེར་ན་གང་ཟག་དེ་ཡི་རྒྱུད་ན་སྔོན་གྱི་ལས་དང་ཉོན་མོངས་པའི་རྒྱུ་དང་རྐྱེན་གྱིས་ཕུང་པར་གྱུར་པའི་ཕུང་པོ་ལྔ་ཡི་རྒྱུན། དེ་འབྱུང་བར་གྱུར་པ་དུས་དེ་སྲིད་དུ་ནི་དེ་ལ། ཕུང་པོ་ལྔ་ཡི་རྒྱུན་གྱི་ཤེས་པ་དེ་ཡོད་འདུག་ཅེས་ཡོད་པ་ཡིན་པས་ན། དེས་ན་ཤེས་པ་ཟད་དོ་ཞེས་བྱ་བ་ཤེས་པ་ཟད་པ་དེ་ཁོང་དུ་ཆུད་པ་ཡང་མི་ནུས། ལ། དེ་ནས་དེ་མི་ནུས་དུས་དེས་ན་ད་ཤེས་པ་ཟད་པ་ཤེས་ནས་མྱ་ངན་ལས་འདས་པ་ཐོབ་པ་ཞེས་བྱ་བ་དེ་འཇུག་པ་མི་ནུས་སོ་ཞེས་པས། དེ་ལ་ཁོ་ན་རེ་སྨྲས་པ། དེ་ཤེས་མེད་དེ། འདི་ལས་སྲིད་པ་གཞན་མི་ཤེས་སོ་ཞེས་བྱ་བའི་ཚིག་ལས་དྲངས་ཏེ། ད་ལྟའི་གི་དེ་ནས་ཕུང་པོ་རྒྱུན་མ་ཆད་དེ་སྐྱེ་བ་སྔ་མ་སྔ་མ་གི་ལས་དང་ཉོན་མོངས་པའི་ཕུང་པོའི་འབྲས་བུ་ཡིན་པས། དེས་ན་དེ་ཡི་རྒྱུན་དེ་ད་ལྟ་གནས་ནས་ཤེས་པ་མེད་པ་དེ་མ་ཤེས་རྒྱུ་མེད་ལས་ཡིན་ན་ཡང་འོན་ཀྱང་འདི་ལས་སྲིད་པ་གཞན་མི་ཤེས་སོ་ཞེས་བྱ་བའི། དེ་ནས་མདོ་ལས་གསུངས་པའི་ཚིག་དེ་ལས་དེའི་དོན་དེ་དྲངས་ཏེ། དེ་ཡང་མ་འོངས་པའི་གི་ཤེས་པ་མ་མཐོང་བས་ན་དེས་ན་ཤེས་པ་ཟད་དོ་ཞེས་པའི་མདོ་ཞིག་སྟེ། མདོ་ཡི་ཚིག་དེ་ནི། མ་འོངས་པའི་ཤེས་པ་མ་མཐོང་བ་མ་འོངས་པའི་ཤེས་པ་ཟད་ད་ལྟ་ལས་ཉོན་མ་བསགས་པས་དེས་ན་ཤེས་པ་ཕྱི་མ་ལ་ཡང་སྲིད་པ་དེ་གི་ཕུང་པོ་མི་འབྱུང་བས་ན། དེས་ན་མ་འོངས་པའི་ཤེས་པ་མ་མཐོང་བས་ན་གང་ཤེས་པ་ཟད་དོ་ཞེས་བྱ་བ། དེ་སྐད་ཅེས་བརྗོད་པར་བྱ་བ་ཡིན་ནོ་ཞེས་དེ་འདྲ་ཟེར་ན། ཡང་དེ་ལྟར་ན། གལ་ཏེ་ཕུང་པོ་མ་འགགས་ན་ཉོན་མོངས་ཟད་ཀྱང་འདིར་མི་འགྱུར་ཞེས་བྱ་བ་སྟེ། དེ་ལྟ་ན་མདོ་ལས་ཕུང་པོ་འགགས་ན་མྱ་ངན་ལས་འདས་པ་ཞེས་བྱ་བ་གསུངས་པ་ཡིན་པས་ན། དེ་ནས་དགྲ་བཅོམ་པའི་རྒྱུད་ན་གལ་ཏེ་ཕུང་པོ་རྣམས་ཐམས་ཅད་ཀྱི་རྒྱུན་དེ་མ་འགགས་ནས་གནས་ཏེ་ཡོད་ན། དེའི་ཉོན་མོངས་པ་དེ་དག་ཐམས་ཅད་ཟད་དེ་སྤངས་ཟིན་ནས་ཡིན་ན་ཡང་འོན་ཀྱང་མྱ་ངན་ལས་འདས་པ་དེ་མི་འགྱུར་ཏེ་ཐོབ་པར་མི་འགྱུར་ཏེ་མཚན་ཉིད་པ། དེ་ཕུང་པོ་མ་འགགས་པ་ཡིན་པའི་ཕྱིར་ཞེས། གང་ཕུང་པོའི་རྒྱུན་མ་འགགས་པར་གནས་པ་དེ་ལ། དེ་ནས་མྱ་ངན་ལས་འདས་པ་ཉིད་དུ་མི་འགྱུར་བ་དེ་ཁྱབ་པ་སྒྲུབ་པ་ཞེས་པ་ལ་དེས་ན་ཁྱབ་སྟེ་ཟེར་མདོ་ལས། གང་སྡུག་བསྔལ་འདི་མ་ལུས་པ་སྤངས་པ་ཟེར་མྱ་ངན་ལས་འདས་པ་ཟེར་གྱི་དེ་གསུངས་དུས། མྱ་ངན་ལས་འདས་པ་ཞེས་བྱ་བ་དེ་ག་འདྲ་ཅིག་རེད་ཟེར་ན། གང་སྡུག་བསྔལ་འདི་མ་ལུས་པ་སྤངས་པ་གསུངས་དུས། སྡུག་བསྔལ་འདི་ཞེས་པའི་འདི་སྒྲ་དེ་ད་ལྟའི་རང་གི་རྒྱུད་ཀྱི་ཕུང་པོ་རྣམ་པ་ལྔ་པོ་ཟག་བཅས་ཀྱི་རང་བཞིན་སྡུག་བསྔལ་གྱི་བདེན་པ་འདི་མ་ལུས་པ་སྤངས་པ་རབ་ཏུ་གཏོང་བ། དེ་ནས་བྱང་བར་འགྱུར་བ། ཟད་པ། འདོད་ཆགས་དང་བྲལ་བ། འགོག་པ། ཉེ་བར་ཞི་བ། ནུབ་པ་ཞེས་བྱ་བ། དེ་རྣམས་ཐམས་ཅད་དོན་གཅིག་ལ། མིང་འདྲ་མི་འདྲ་གཞན་གཞན་གྱི་སྒང་ནས་བསྟན་པར་བྱེད་པ་ནུབ་པ། ཡང་སྡུག་བསྔལ་གཞན་གྱིས། སྡུག་བསྔལ་གཞན་གྱིས་མཚམས་དེ་ཕྱི་མ་སྡུག་བསྔལ་ཕྱི་མ་ལ་མཚམས་མི་སྦྱོར་ཞིང་། ཤེས་མི་ཤེས་པ་དེ་ཉིད་ནི་ད་ཞི་བ་དེ་ཉིད་ནི་གྱ་ནོམ་པ། དེ་འདི་ལྟ་སྟེ་ཕུང་པོ་ཐམས་ཅད་རབ་ཏུ། དེ་སྡུག་བསྔལ་ཉེར་ལེན་གྱི་ཕུང་པོ་ཐམས་ཅད་རབ་ཏུ་གཏོང་བ། སྲིད་པ་འཁོར་བ་ཟད་པ། འདོད་ཆགས་དང་བྲལ་བ། སྡུག་བསྔལ་འགོག་པ། མྱ་ངན་ལས་འདས་པའོ་ཞེས་བྱ་བ་མདོ་སྡེ་ལས་དེ་འདྲ་ཅིག་གསུངས་ཡོད་པ་རེད་གསུངས། དེས་ན་མདོ་ལས་གསུངས་པ་འདི་ལ་སྟེ། མདོ་ཡི་ལུང་བསྟན་དེ་ནི་དེ་ལ་སྡུག་བསྔལ་འདི་ཞེས་བྱ་བའི་ཚིག་དེ་བཞིན་ནི། ད་ལྟ་རང་གི་རྒྱུད་ཀྱིས་བསྡུས་པའི་ཟག་བཅས་ཉེར་ལེན་གྱི་སྡུག་བསྔལ་ཕུང་པོ་ལྔ་པོ། སྡུག་བསྔལ་གྱི་ངོ་བོ་དེ་ཉིད་རེད། དེས་ན་སྡུག་བསྔལ་ཉིད་ཀྱི་དབང་དུ་བྱས་ཏེ། དེ་ནས་མ་ལུས་པ་སྤངས་པ་ཞེས་བྱ་བ་དེ་སྡུག་བསྔལ་མ་ལུས་པ་སྤངས་ཟེར་དུས་སྡུག་བསྔལ་ཕུང་པོ་མ་ལུས་པ་སྤངས་ཞེས་པ་ལྟ་བུ་ཞིག་གསུངས་པའི་དོན། དེས་ན་སྡུག་བསྔལ་མ་ལུས་པ་སྤངས་པ་ནི། རབ་ཏུ་གཏོང་བ། བྱང་བར་འགྱུར་བ། ཟད་པ། འདོད་ཆགས་དང་བྲལ་བ། འགོག་པ་ཞེས་བྱ་བ་ཉེ་བར་ཞི་བ་ནས་ནུབ་པར་འགྱུར་བའི་བར་དུ་དེ་དག་ཐམས་ཅད་གསུངས་པ་རེད་ཟེར། དེ་ཡིན་དུས་དེ་ནི། ད་ལྟའི་ཕུང་པོ་སྡུག་བསྔལ་གྱི་བདེན་པའོ། སྡུག་བསྔལ་ལ་གོ་དགོས། མ་འོངས་པའི་སྡུག་བསྔལ་གྱི་ཕུང་པོ་སྡུག་བསྔལ་གྱི་དབང་དུ་བྱས་ཏེ་གསུངས་པ་ལ། ཡང་སྡུག་བསྔལ་གཞན་གྱིས་མཚམས་མི་སྦྱོར་ཞེས་བྱ་བ། ཕྱིས་མི་སྐྱེ་བ་དེ་ཉིད་ཞི་བར་བྱ་ནུས་པ་ཞེས་བྱ་བ་སོགས། མྱ་ངན་ལས་འདས་པ་ཞེས་བྱ་བའི་བར་གྱི། དེ་ནས་མ་འོངས་པའི་སྡུག་བསྔལ་དེ་དག་ཉིད་སྐྱེ་བ་མེད་པའི་རང་བཞིན་ཡིན་པ་ཉིད་དུ་བསྟན་ཏོ་ཞེས་བསྟན་པའོ་ཟེར་མདོ་ཚིག་གི་དོན། དེས་ན་འདི་ལས་སྲིད་པ་གཟུགས་ཅན་མི་ཤེས་སོ་ཞེས་བྱ་བའི་ཚིག་ནི་དོན་དུ་མ་འོངས་པའི་སྡུག་བསྔལ་དང་སྦྱར་རྒྱུ་རེད་གསུངས་ནས་སྦྱོར་བར་བྱ་བ་ཡིན་པ་ཉིད་དུ་ངེས་སོ་ཟེར་ཏེ། འདི་ལས་ཏེ་ད་ལྟའི་གི་སྲིད་པའམ་ཕུང་པོ་འདི་ལས་སྲིད་པ་གཞན་ཏེ་མ་འོངས་པའི་གི་སྲིད་པ་གཞན་ཉིང་མཚམས་སྦྱོར་བ་མི་ཤེས་སོ་ཞེས་བྱ་བའི་ཚིག་ནི་མ་འོངས་པའི་སྡུག་བསྔལ་དང་སྦྱར་བ་ཡིན་པར་ངེས་སོ། ད་རྒྱུ་མཚན་དེས་ན། དེ་ནས་དེ་གནས་སྐབས་ཀྱི་ལན་ལ་སྦྱར་ཏེ། ད་ལྟར་གྱི་དུས་ན་ཡང་དེ་ཡི་ཕུང་པོ་དེ་དག་འགག་པ་མེད་ན་ཟེར་ནས། དགྲ་བཅོམ་པ་ལྷག་བཅས་ཀྱི་སྐབས་ལྟ་བུ་ལ་དཔེར་ན་དངོས་སྨྲ་བ་རྣམས་ཀྱིས། དེ་བ་ལྟར་དུ་ད་ལྟར་དེ་ནས་ཀྱི་དུས་དེ་ཉིད་ལ་ཡང་། དེའི་རྒྱུད་ཀྱི་ཕུང་པོ་དེ་དག་ཐམས་ཅད་འགག་པ་མེད་ལས་ཡིན། དེ་ཡང་རང་བཞིན་གྱི་ངོ་བོས་གྲུབ་པ་ཞིག་ཡོད་ན་ནི་དེ་ནས་མྱ་ངན་ལས་འདས་པ་ཞེས་བྱ་བ་དེ་ཉིད་ཐོབ་ཏུ་མི་རུང་ངོ་ཞེས་པས་ཏེ། འདས་པའི་རྣམ་པ་འགག་པ་ཞིག་ཏུ་མི་རུང་ངོ་ཞེས། དེས་ན་མི་རུང་བའི་རྒྱུ་མཚན་དེ་སྡུག་བསྔལ་འདི་མ་ལུས་པ་སྤངས་པ་རབ་ཏུ་གཏོང་བ་ལ་སོགས་པ་གསུངས་པའི་ཕྱིར་ཟེར། མྱ་ངན་ལས་འདས་པ་ཡིན་ན། གལ་ཏེ་དབུ་མ་པ་ལྟར་དུ་ཡང་སྡུག་བསྔལ་གྱི་ངོ་བོ་སྐྱེ་བ་མེད་པར་མཐོང་བ་དེ་ཡི་ཚེ་ན། དེ་ནས་སྡུག་བསྔལ་སྐྱེ་བ་དེ་གི་ངོ་བོ་མ་དམིགས་པས་ན་སྡུག་བསྔལ་ཟད། སྡུག་བསྔལ་མ་ལུས་པ་སྤངས་རབ་ཏུ་ཞི་ཞེས་པ་ལ་སོགས་པ་ཉིད་དུ་འགྱུར་ན། དེ་ནི་དེ་ཡི་གི་དོན་དག་དེ་འགྲུབ་ནི་རེད་ཟེར། དེས་ན་དེ་བརྗོད་དོན་དེ་སྡུག་བསྔལ་ཟད་པ་ཉིད་དུ་འགྱུར་ན་ཞེས་མདོ་ཡི་ལུང་ཚིག་དེ་དེ་འདྲ་ཞིག་གོ་བ་ཡང་དག་པ་ལེན་རྒྱུ་ཡོད་ན། འོན་ཀྱང་གཞན་དངོས་སྨྲ་བ་དེ་དག་གིས་ནི་དེ་ལྟར་དུ་མི་འདོད་པར་ཁས་མི་ལེན་པས་དུས་དེའི་ཚེ་ན། དེ་ནས་ད་ལྟའི་ཕུང་པོ་མ་འགགས་ཏེ་གནས་ཏེ་ཡོད་ན་དེ་ནི་སྡུག་བསྔལ་དེ་མ་ལུས་པ་སྤོང་ནས་སྤོང་བ་དེ་མྱ་ངན་ལས་འདས་པ་ཞེས་བྱ་བ་མདོ་ལས་གསུངས་པའི་ལུང་བསྟན་དེ་འདྲ་ཞིག་འགྲེལ་དགོས་དུས། སྡུག་བསྔལ་སྤོང་བ་མེད་པའི་ཕྱིར་ཞེས། དེས་ན་མྱ་ངན་ལས་འདས་པ་ཉིད་དུ་མི་འགྱུར་རོ་ཞེས་བྱ་བའི་དོན། དེ་ལ་ཁོ་ན་རེ་སྨྲས་པ། ཅི་སྟེ་བཅོམ་ལྡན་འདས་ཀྱིས་མྱ་ངན་ལས་འདས་པ་ལ་སྤྱིར་བཏང་གི་རྣམ་པ་གཉིས་སུ་ཡོད་པ་གསུངས་པ་རེད་ཟེར་གསུངས་ཏེ། དེ་ཡང་སྡུག་བདེན་གྱི་ཕུང་པོའི་ལྷག་མ་དང་བཅས་པ་དང་ནི། ཕུང་པོ་ལྷག་མ་མེད་པའི་དབྱིངས་སུ་ཉེ་བར་ཞི་བ་སྟེ་རྣམ་པ་གཉིས་ཡིན་ལ་ཞེས། དེས་ན་ཕུང་པོ་དང་སྡུག་བདེན་གྱི་ཕུང་པོ་དང་བཅས་པའི་མྱ་ངན་ལས་འདས་པ་དེ་ཉིད་ནི། ཡང་སྲིད་མངོན་པར་འགྲུབ་པར་བྱེད་པའི་རྒྱུ་འདོད་ཆགས་དང་ལ་སོགས་པ་སྟེ། ཞེ་སྡང་ལ་སོགས་པའི་རྩ་བ་དང་ཉེ་བའི་ཉོན་མོངས་པ་དེ་དག་ཐམས་ཅད་ཀྱི་འཆིང་བ་དེ་སྤོང་། དེ་སྤངས་པས་དེའི་ཀུན་ནས་བསླངས་པའི་ཟག་བཅས་ཀྱི་ལས་འདུ་བྱེད་དེ་དག་གི་འཆིང་བ་ཡང་སྤོང་། ལས་ཉོན་གྱི་འཆིང་བ་དེ་དག་གཉིས་སུ་ཡོད་པ་གསུངས་པ་རེད་ཟེར་གསུངས་ཏེ། དེ་ཡང་སྡུག་བདེན་གྱི་ཕུང་པོའི་ལྷག་མ་དང་བཅས་པ་དང་ནི། ཕུང་པོ་ལྷག་མ་མེད་པའི་དབྱིངས་སུ་ཉེ་བར་ཞི་བ་སྟེ་རྣམ་པ་གཉིས་ཡིན་ལ་ཞེས། དེས་ན་ཕུང་པོ་དང་སྡུག་བདེན་གྱི་ཕུང་པོ་དང་བཅས་པའི་མྱ་ངན་ལས་འདས་པ་དེ་ཉིད་ནི། ཡང་སྲིད་མངོན་པར་འགྲུབ་པར་བྱེད་པའི་རྒྱུ་འདོད་ཆགས་དང་ལ་སོགས་པ་སྟེ། ཞེ་སྡང་ལ་སོགས་པའི་རྩ་བ་དང་ཉེ་བའི་ཉོན་མོངས་པ་དེ་དག་ཐམས་ཅད་ཀྱི་འཆིང་བ་དེ་སྤོང་། དེ་སྤངས་པས་དེའི་ཀུན་ནས་བསླངས་པའི་ཟག་བཅས་ཀྱི་ལས་འདུ་བྱེད་དེ་དག་གི་འཆིང་བ་ཡང་སྤོང་། ལས་ཉོན་གྱི་འཆིང་བ་དེ་དག་ཐམས་ཅད་སྤོང་ཀྱང་སྤོང་ཟིན་པ་རེད། འོན་ཀྱང་ཕུང་པོའི་གི་རྒྱུ་དེ་ནི་ལས་ཉོན་སྔ་མའི་གི་ཕུང་འབྲས་ཡིན་པས་ན་དེའི་རྒྱུན་ཆད་པའི་མཚན་ཉིད་ནི་མ་ཡིན་པས་ན། དེས་ན་དེ་ལྷག་བཅས་མྱང་འདས་ནི་མྱ་ངན་ལས་འདས་པ་མཚན་ཉིད་པ་ཡིན་པ་ཁོ་བོ་ཅག་གིས་མི་འདོད་དོ་ཟེར། དེ་མྱང་འདས་བཏགས་པ་བ་རེད། དེ་ཡིན་དུས་དེས་ན། དོན་དུ། དོན་ལ། དེ་མྱང་འདས་མཚན་ཉིད་མ་ཡིན་པ་མཚན་ཉིད་པ་མ་ཡིན་པ་ཉིད་དུ་འདོད་ཞེས། དེས་ན་དེ་འདྲ་ཟེར་ན་འོ་ན། དེ་ལས་མདོ་སྡེ་གཞན་གྱི་ལུང་གི་སྒོ་ནས་ཡང་ལུང་འགལ་ལྟ་བུ་སྟེ། མདོ་སྡེ་གཞན་གཅིག་ལས་དགྱེས་སྡེ་ཞེས་བྱ་བའི་མདོ་སྡེ་གཅིག་ཡོད་རེད། དགྱེས་སྡེ་ཞེས་བྱ་བའི་མདོ་སྡེ་འདི་ཉིད་ནི། ཤཱ་རིའི་བུ་ཡིས་མྱ་ངན་འདས་མངོན་སུམ་བྱས་ནས་བཤད་པ་ཡིན་ཞེས་བྱ་བ་དེ་འདྲ་ཅིག་འབྱུང་རེད། དེ་ཁོ་རང་ཚོ་གི་ཁས་ལེན་ཡུལ་གྱི་ཉན་ཐོས་ཀྱི་མདོ་སྡེ་སྡེ་སྣོད་ཀྱི་ནང་དུ། དགྱེས་སྡེ་ཟེར་བའི་ཤཱ་རིའི་བུའི་རྗེས་སུ་བསྡད་པ། སྟོན་པ་སངས་རྒྱས་ཀྱིས་གསུངས་ཟིན་པ་དེ་ཤཱ་རིའི་བུ་དེ་ལ་དགྱེས་སྡེ་ཞེས་པ་ཡིན་པ་ལྟ་བུ་དེ་འདྲ་གི་མདོ་སྡེ་དེ་ཤཱ་རིའི་བུས་མྱ་ངན་ལས་འདས་པ་མངོན་སུམ་དུ་བྱས་ཟིན་ནས་དེ་ནི་དེའི་རྗེས་སུ་བཤད་པ་ཡིན་ཞེས་བྱ་བ་འབྱུང་བ་དེ། དེའི་མདོ་ཡི་ལུང་བསྟན་ད་ཁྱོད་ཀྱིས་ག་ནས་བཤད་དགོས་ནི་རེད་གསུངས། ཤཱ་རིའི་བུས་མྱ་ངན་ལས་འདས་པ་མངོན་སུམ་དུ་བྱས་ཞེས་པའི་མདོ་སྡེ་གི་ལུང་དངོས་སུ་ཡོད་དུས་དེའོ་ཡང་མྱང་འདས་མཚན་ཉིད་པ་མ་ཡིན་པ་ཡང་བཏགས་པ་བ་ཅིག་ཇི་ལྟར་བཤད། དེ་ནི་ཁོ་ན་རེ་སྨྲས་པ། ཉོན་མོངས་པ་མེད་པ་མངོན་སུམ་དུ་བྱས་ནས་བཤད་པ་ཡིན་ནོ་ཟེར། ཤཱ་རིའི་བུས་ཉོན་མོངས་པ་ཐམས་ཅད་སྤངས་པས། དེས་ན། ལས་ཉོན་གྱི་ཀུན་འབྱུང་སྤོང་བའི་ཐོབ་པ་ཐོབ་ལ་ཐོབ་པ་མངོན་དུ་བྱས་ཅིང་། སྡུག་ཀུན་གྱི་ད་ལྟ་ལས་ཉོན་གྱི་ཀུན་འབྱུང་གིས་ཕོངས་པའི་སྡུག་བསྔལ་བདེན་པའི་ཐོབ་པ་ནི་དང་བྲལ་བ་ནི་མངོན་སུམ་དུ་མ་བྱས་པ། དེ་འདྲ་གི་སྐབས་ལ་དེ་ནི་བཤད་པ་རེད། དེ་ན་བཤད་པ་ཡིན་ནོ་ཞེས་དེ་འདྲ་ཟེར་ན། དེ་ལྟར་ན་གང་སྡུག་བསྔལ་འདི་མ་ལུས་པ་སྤོང་ཞིང་ཟེར་ནས་ཡང་དེ་འདྲས་སུ་བཤད་དགོས་ན་ཁྱོད་ཀྱིས་མདོ་གི་ནང་དུ་གང་སྡུག་བསྔལ་འདི་མ་ལུས་པར་སྤོང་ཞིང་རབ་ཏུ་གཏོང་ཞེས་བྱ་བ་ལ་སོགས་པའི་ཚིག་འདི་དག་ཡང་བཤད་པ་ནུས་པ་མི་འགྱུར་གྱི་ཟེར་ནས་དེ་འདི་ག་འདྲས་ཞིག་བཤད་དགོས། འདི་ན། ཤཱ་རིའི་བུས་མྱ་ངན་འདས་པ་མངོན་སུམ་བྱས་ཞེས་པའི་དོན་དེ་ཉོན་མོངས་སྤོང་བའི་མྱང་འདས་མངོན་སུམ་དུ་བྱས་ནས་བཤད་པ་ཡིན་ནོ་ཞེས་བྱ་བ་ལ་འགྲེལ་ཆོག་ལ་ཡིན་ན། སྡུག་བསྔལ་འདི་མ་ལུས་པ་སྤོང་གསུངས་དུས་དེ་ནས་ཉོན་མོངས་པས་ཕོངས་པའི་འབྲས་བུ་རེད་གོ། ཉོན་མོངས་ཀྱི་ལས་སོགས་ལས་ཀྱིས་ཕོངས་པའི་འབྲས་བུ་སྡུག་བསྔལ་བདེན་པ། ཕུང་པོ་ལྔ་པོ་མ་ལུས་པ་སྤོང་ཞིང་རབ་ཏུ་གཏོང་ཞེས་བྱ་བ་དེ་ལ་སོགས་པ་འདི་དག་ཐམས་ཅད་བཤད་པ་ནུས་པ་མི་འགྱུར་གྱི། ཉོན་མོངས་པ་དེ་དག་མ་ལུས་པ་སྤོང་བ་ནི། དེ་ནས་ནུས་པར་འགྱུར་ཞེས་བྱ་བའི་བར་གྱི་གསུང་དེ་དག་དེ་ལྟ་བུའི་སྒོ་ནས་གསུངས་པར་རིགས་སོ་ཞེས་པའི་དོན་ཡིན། དེས་ན་སྡུག་བསྔལ་འདི་མ་ལུས་པ་སྤོང་ཞིང་ཞེས་མི་ཟེར་ནས་ཉོན་མོངས་པ་མ་ལུས་པ། ཉོན་མོངས་པ་དེ་དག་མ་ལུས་པ་སྤོང་བ་ཞེས་བྱ་བ། རབ་ཏུ་གཏོང་བ་བྱུང་བར་འགྱུར་བ་ཟད་པ། འདོད་ཆགས་དང་བྲལ་བ་འགོག་པ་ཉེ་བར་ཞི་བ་ནུབ་པ་ཟེར་ནས་ད་དེ་འདྲ་ཅིག་གསུངས་རིགས་ཀྱི་ཞེས་པའི་དོན་གསུངས་པ་རིགས་སོ་ཞེས། གང་ཚེ་འདིར་ནི་འགག་གྱུར་པ། དེ་ཚེ། དེའི་ཚེ་ན། གྲོལ་འགྱུར། དེའི་ཚེ་ན་གྲོལ་འགྱུར། འགྱུར་བ། དེའི་ཚེ་ན་གྲོལ་འགྱུར་ཞེས། ཡང་ལ་སོགས་པ་གསུངས་ཏེ་དེ་ཡང་། དུས་གང་གི་ཚེ་ན་ཕུང་པོ་འདི་ནི་འགག་པ་ཉིད་དུ་གྱུར་པ་དུས་དེའི་ཚེ་ན་རྣམ་པར་གྲོལ་བར་འགྱུར་ཞེས་བྱ་བ་དེ་ཉིད་ཡང་མི་རུང་ངོ་ཞེས་བྱ་བ། ཕུང་པོ་འདིར་ནི་མ་ལུས་པ་ཡོངས་སུ་རྫོགས་པ་འགག་པར་གྱུར་པ་དུས་དེའི་ཚེ་ན་འཁོར་བ་ལས་རྣམ་པར་གྲོལ་བར་འགྱུར་ཞེས་དགྲ་བཅོམ་པའི་གོ་འཕང་ཐོབ་པར་འགྱུར། མྱ་ངན་ལས་འདས་པ་ཐོབ་པར་འགྱུར་ཞེས་བྱ་བ་དེའོ་རྣམ་པ་ཀུན་ཏུ། ད་ཆོས་ལ་བརྗོད་པར་བྱ་མི་རུང་ངོ་ཞེས་པའི་དོན། ཡང་ཕུང་པོ་ལ་སོགས་པ་ཡོད་ན་རྒྱུ་དེ་ལ་བརྟེན་ནས་ཟེར་ནས། ཕུང་པོ་ལ་སོགས་པའི་ཆོས་དེ་རང་བཞིན་གྱིས་གྲུབ་པ་ཡོད་ན་དེ་ལ་དམིགས་པའི་དམིགས་པ་དེའོ་ཡོད་པ། དེ་ཡོད་ན་དེ་ནི་རྒྱུ་ཕུང་པོ་ལ་དམིགས་པའི་དམིགས་པ་དེ་ལ་བརྟེན་ནས་བྱུང་བའི་ཆགས་སོགས་ཉོན་མོངས་པ་ཐམས་ཅད་རྒྱུན་མི་འཆད་པ་ཡིན་པའི་ཕྱིར། དེའི་ཆགས་སོགས་ཀྱིས་ཀུན་ནས་བསླངས་པའི་ལས་མི་དགེ་བ་དང་ཟག་བཅས་ཀྱི་དགེ་བ་ཅི་རིགས་པ་བསགས། དེའི་འབྲས་བུ་ཕུང་པོ་གི་རྒྱུན་དེ་རིམ་པ་བཞིན་དུ་འབྱུང་བ་ཡིན་པས། དེས་ན་ཕུང་པོ་འགགས་པར་གྱུར་པ་དེ་ཡང་རྣམ་པ་ཀུན་ཏུ་མི་སྲིད་དོ་ཞེས། ཉོན་མོངས་པ་རྣམས་ཀྱང་ཡོད། རྒྱུ་དེ་ལས་བྱུང་བའི་ལས་ཀྱིས་འཕངས་པའི་ཕུང་པོ་དེ་དག་ཀྱང་ཡོད་ན། དེ་ནི་རྒྱུ་ཉོན་མོངས་པ་དང་ལས་ལས་བྱུང་བའི་སྐྱེ་བའི་རྒྱུན་དེ་མཐར་ཐུག་པ་མེད་པ་ཉིད་དུ་འགྱུར་བ་ཡིན་པའི་ཕྱིར་ན། དེ་ཡི་ཕུང་པོ་རྣམ་པར་ཆད་པའི་མཚན་ཉིད་ཅན་གྱི་ཐར་པ་མྱ་ངན་ལས་འདས་པ་དེའོ། ཐོབ་པ་རྣམ་པ་ཀུན་ཏུ་ཁྱོད་ལ་མི་སྲིད་པར་ཐལ་ཞེས་པས་དེ་མི་སྲིད་དོ། རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན། ཕུང་པོ་ལ་སོགས་པའི་ཆོས་ངོ་བོ་ཉིད་ཀྱིས་ཡོད་པར་སྨྲ་བ་དངོས་སྨྲ་བ་དེ་རྣམས་ལ་ནི། རྣམ་པར་གྲོལ་བ་མྱ་ངན་ལས་འདས་པའི་རྣམ་གཞག་དེ་ནི་ཡེ་མི་སྲིད་པ་ཉིད་དུ་བསྟན་ནས། ཨ་ནི་སྟོང་པ་ཉིད་དུ་སྨྲ་བ་དབུ་མ་པ་རྣམས་ལ་ཡང་ལས་ཉོན་སྤངས་པས་འཁོར་བ་ལས་གྲོལ་བའི་མྱ་ངན་ལས་འདས་པ་དེ་སྲིད་པ་བསྟན་པར་བྱ་བའི་ཕྱིར་དུ་བཤད་དེ། མ་རིག་རྐྱེན་གྱིས་བྱུང་བ་ལ་ཡང་དག་ཡེ་ཤེས་ཀྱིས་གཟིགས་ནས། སྐྱེ་བ་དང་ནི་འགག་པའང་། འགའ་ཡང་དམིགས་པར་མི་འགྱུར་རོ་ཞེས་བྱ་བ་གསུངས་ནས། དེ་ཡང་མ་རིག་པའི་རྐྱེན་གྱིས་འདུ་བྱེད། འདུ་བྱེད་ཀྱི་རྐྱེན་གྱིས་རྣམ་ཤེས། རྣམ་ཤེས་ཀྱི་རྐྱེན་གྱིས་མིང་གཟུགས་ནས་སྐྱེ་བའི་རྐྱེན་གྱིས་རྒ་ཤི་ཞེས་བྱ་བ་ལ་སོགས་པ། རྟེན་འབྲེལ་སྔ་མ་སྔ་མ་ལ་བརྟེན་ནས་ཕྱི་མ་ཕྱི་མ་རིམ་གྱི་སྒོ་ནས་བྱུང་བར་གྱུར་པ་ལ། ཡང་དག་པའི་ཡེ་ཤེས་དེ་ཉིད་ཀྱིས་ཟེར་ནས། ཆོས་ཉིད་ཀྱི་གནས་ཚུལ་ངོ་བོ། རྟེན་འབྲེལ་གྱི་གནས་ཚུལ་ངོ་བོ་ཇི་ལྟ་བ་བཞིན་དུ་གཟིགས་པའི་ཡེ་ཤེས་དེ་ཉིད་ཀྱིས་ནི། རྟེན་ཅིང་འབྲེལ་བར་འབྱུང་བ་དེ་ངོ་བོ་ཡེ་ནས་སྐྱེ་བ་མེད་པའི་སྟོང་པ་ཉིད་དུ་གཟིགས་ནས། དེ་ནས་སྐྱེ་བ་དང་འགག་པར་རུང་སྟེ། འགའ་ཡང་ཅུང་ཟད་ཙམ་ཞིག་ཀྱང་ཡང་དམིགས་པར་མི་འགྱུར་རོ་ཞེས་པས་ཏེ། དེས་ན་ཡང་དག་ཡེ་ཤེས་ནི་འཇིག་རྟེན་ལས་འདས་པའི་མཉམ་གཞག་རྣམ་པར་མི་རྟོག་པའི་གི་ཐང་གང་གིས་བསྡུས་པའི་ཡེ་ཤེས་ཡིན་པ་ལ། དེའི་སྤྱོད་ཡུལ་ལ་ནི་དེ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་གི་ཆོས་འདི་དག་ལ་སྐྱེ་བ་དང་འགག་པ་གང་ཡང་འགའ་ཡང་ཅུང་ཟད་ཙམ་ཞིག་ཀྱང་དམིགས་པར་མི་འགྱུར་ཞེས། དེས་ན་མི་དམིགས་པ་དེས་ན་མྱ་ངན་ལས་འདས་པ་འཇུག་ཏུ་རུང་བ་སྟེ། དེ་ཉིད་མཐོང་བས། དེ་ཉིད་མཐོང་ཆོས་མྱ་ངན་ལས་འདས་ཞེས་བྱ་བ་ཞེས་པ་དེ་ཉིད། དེ་ཉིད་ཡིན། ཅེས་བྱ་བ་གསུངས་ནས། མི་དམིགས་པའི་ཡེ་ཤེས་ཀྱིས། དུས་དེའི་ཚེ་ན་དེ་ཁོ་ན་ཉིད། དེ་རྟེན་ཅིང་འབྲེལ་བར་འབྱུང་བའི་སྐྱེ་འགག་མེད་པའི་ཆོས་ཉིད་མངོན་སུམ་དུ་མཐོང་བས། དེ་ནས་མཐོང་བའི་ཆོས་ཚེ་འདི་ཉིད་ལ་ད་མྱ་ངན་ལས་འདས་ཤིང་ཟེར་ནས། མྱ་ངན་ལས་འདས་པ་མངོན་དུ་བྱས་ཤིང་། ལས་ཉོན་སྤོང་བའི་ལས་ཉོན་ཀུན་འབྱུང་སྤོང་བའི་བྱ་བའོ་ཞེས་པའི་རང་བཞིན་དེ་ཉིད་ཡིན། དེས་ན་དེ་ནི། སྡུག་བསྔལ་འདི་མ་ལུས་པ་འགག་པ་ཟད་པ་སྟོང་པ་ལ་སོགས་པ་གསུངས་པ་སྟེ། དོན་དུ་སྡུག་བསྔལ་སྐྱེ་བ་མེད་པ་ལ་སྐྱེ་བ་མེད་པའི་ངོ་བོ་ཡིན་པ་ཇི་ལྟ་བ་བཞིན་དུ་མངོན་སུམ་དུ་བྱེད་པ་ལ། དེས་ན་མ་ལུས་པ་སྤོང་བའོ་དེ་རེད། ནུབ་པའོ་དེ་རེད། འགག་པའོ་དེ་རེད། ཉེ་བར་ཞི་བའོ་དེ་རེད། དོན་དུ་དེའི་དོན་ལ་གོ་རྒྱུ་ཅིག་ཡིན་དུས། དེས་ན་དབུ་མ་པ་ལ་ད་ལྷག་བཅས་ལྷག་མེད་ཀྱི་མྱ་ངན་ལས་འདས་པ་དང་། དེ་བཞིན་དུ་འདི་ལ་སྲིད་པ་གཞན་མི་སྐྱེ་སོ་ཞེས། སྐྱེ་བ་ཟད་དོ་ཞེས་པ་ལྟ་བུ། བྱ་བ་བྱས་སོ་ཞེས་མཚུངས་པར་སྤྱོད་པ་བསྟན་ནོ་ལ་སོགས་པ་ཐམས་ཅད་རུང་བ་རེད་གསུངས་བསྟན་ནོ། དེས་ན་བྱས་པ་དེ་ཉིད་ཡིན་ཞེས། གལ་ཏེ། ཆོས་བཤེས་མཇུག་ཐོགས་སུ་འདི་ལ་བྱེ་བྲག་ཡོད་ན། ཡོད་ན་ནི་དངོས་པོར་ཤིན་ཏུ་ཕྲ་བ་ལ་གང་གིས་སྐྱེ་བ་རྣམ་དག་པར། རྣམ་པར་མི་མཁས་དེ་ཡིས་ནི། རྐྱེན་ལས་བྱུང་བའི་དོན་མ་མཐོང་ཞེས་བྱ་བ་གསུངས་ཏེ། གལ་ཏེ་ཡང་རྟེན་ཅིང་འབྲེལ་བར་འབྱུང་བ་གི་ཆོས་སྐྱེ་བ་དང་འགག་པ་མི་དམིགས་པའི་མཚན་ཉིད་ཅན་ཟེར་ནས། རྟེན་ཅིང་འབྲེལ་བར་འབྱུང་བ་དེ་ཕུང་པོ་ལྔ་ཁམས་18 སྐྱེ་མཆེད་12ཀྱིས་བསྡུས་པའི་རྟེན་ཅིང་འབྲེལ་བར་འབྱུང་བ། དེ་བཞིན་དུ་བདེན་པ་བཞིས་བསྡུས་པའི་རྟེན་ཅིང་འབྲེལ་བར་འབྱུང་བ། དོན་དུ་ཐམས་ཅད་དབྱེ་བསྡུ་གི་རང་བཞིན་རེད། དེ་ཡིན་དུས་རྟེན་ཅིང་འབྲེལ་བར་འབྱུང་བ་ཡན་ལག་12པོ་གི་ཆོས། དེ་དག་འབྱུང་བ་དང་ནི་སྐྱེ་བ་དེ་དག་ཐམས་ཅད་འགག་པ་མི་དམིགས་པའི་གི་མཚན་ཉིད། དེ་ཁོ་ན་ཉིད། ཆོས་ཉིད་ཕྱིན་ཅི་མ་ལོག་པ་སྐྱེ་མེད་འགག་མེད་ཀྱི་རང་བཞིན་དེ་ཁོ་ན་ཉིད་དེ་ཉིད་ཕར་བོར་ཏེ། དམིགས་པའི་དངོས་པོ་རང་གི་མཚན་ཉིད་ཀྱི་ངོ་བོ་ཕུང་པོ་ཁམས་དང་སྐྱེ་མཆེད་འོ་རྟེན་ཅིང་འབྲེལ་བར་འབྱུང་བ་དེ་དག་ལ་ཡོད་པ་ཉིད་དུ་ཡོངས་སུ་རྟོགས་ནུས་ནི་ཡིན་ན། དུས་དེའི་ཚེ་ན་ནི། ཆོས་དེ་མྱ་ངན་ལས་འདས་པ་ཤེས་པས་རྟེན་ཅིང་འབྲེལ་བར་འབྱུང་བའི་དོན་ཁོང་དུ་ཆུད་པ། དེ་ཡི་མཇུག་ཐོགས་སུ་ཟེར་ནས་དེ་ན། ཆོས་དེ་ཆོས་ཤེས་པ་ཞེས་བྱ་བ་དང་ཆོས་ཤེས་ཞེས་བྱ་བ་དེ་ཆོས་ཤེས་པ། ཆོས་ཤེས་པ་ཞེས་པ་དེ་མཐོང་ལམ་གྱི་གནས་སྐབས་ན་ཆོས་ཉིད་མྱ་ངན་ལས་འདས་པ། ཆོས་ཉིད་དེ་བཞིན་ཉིད་ཤེས་པ་ཞེས་པའི་དོན། འདི་མཐོང་ལམ་གྱི་ངོ་བོ། ཆོས་ཉིད་དེ་བཞིན་ཉིད་ཤེས་པའི་ཆོས་ཤེས་རེད། ཆོས་ཉིད་དེ་བཞིན་ཉིད་ཤེས་པའི་ཆོས་ཤེས་དེ་རྟེན་འབྲེལ་ཡན་ལག་12ཀྱི་ཆོས་ཉིད་དེ་བཞིན་ཉིད། དེ་ཉིད་མངོན་སུམ་དུ། དེ་ནི་རྟོགས་པའི་ཤེས་པ་ཡིན་པས་དེས་ན་ཆོས་དེ་མྱ་ངན་ལས་འདས་པ་ཞེས། མྱ་ངན་ལས་འདས་པ་ནི། དོན་དུ། ཐར་པ་མྱ་ངན་ལས་འདས་པ་སོ་སོར་བརྟགས་པའི་འགོག་པ་དེ་གློ་བུར་ཕྲ་རྒྱས་དྲི་མ་ལས་བྲལ་བར་གྱུར་པ། དེ་བྱེད་དུས་འདི་བདེན་པ་བཞི་ལ་བཞག་ན། བདེན་པ་སྡུག་བསྔལ་ཀུན་འབྱུང་ལམ་གྱི་བདེན་པ་གསུམ་གྱི་ཆོས་ཉིད་རང་བཞིན་རྣམ་དག་དེ་དང་། གློ་བུར་ཕྲ་དག་འགོག་པའི་བདེན་པའི་མྱ་ངན་ལས་འདས་པ་དེ་གཉིས་ངོ་བོ་དབྱེར་མེད་དུ། དེ་གཉིས་ཀྱི་ཆོས་དེ་ངོ་བོ་དབྱེར་མེད་དུ་ཤེས་པས་ཆོས་ཤེས་པ་ཟེར་ནས། ཆོས་ཤེས་ཀྱི་དོན་དེ་འདྲ་རེད་གསུངས། དོན་དུ་ཤེས་པས། རྟེན་ཅིང་འབྲེལ་བར་འབྱུང་བའི་དོན་དེ་ཕྱིན་ཅི་མ་ལོག་པར་ཁོང་དུ་ཆུད་པ་ཡིན་པ་ཉིད་དུ་འཇོག་དགོས་པ་ལ། དེ་ནས་དེའི་མཇུག་ཐོགས་སུ་ད་རུང་ཡང་འདི་ལ། སྐད་ཅིག་མ་15ལྟ་བུའི་དེ། མི་རྟག་སྡུག་བསྔལ་སྟོང་པ་བདག་མེད་པ་ལ་སོགས་པའི་རྣམ་པ་དེ་སྐད་ཅིག་མ་15ལྟ་བུའི་བྱེ་བྲག་གཞན་དབྱེ་བ་གཞན་གྱིས་ཐ་དད་པ་དེ་དོན་དུ་སྐྱེ་བ་དང་འགག་པའི་དབྱེ་བ། བྱེ་བྲག་ཐ་དད་པ་ཞིག་ཡོད་ལེ་ཡིན་ན་ནི། དངོས་པོ་ཤིན་ཏུ་ཕྲ་བ་དེ་རྟེན་འབྲེལ་གྱི་དངོས་པོའི་ངོ་བོ་ཤིན་ཏུ་ཕྲ་བ་སྐྱེ་འགག་དང་བྲལ་བར་གྱུར་པ་དེ་ཉིད་ལའང་། གང་གིས་སྐྱེ་བ་རྣམ་པར་བརྟག་པ་ཞེས་པ་དེ་འོག་ནས་བཤད་པའི་རྣམ་པར་མི་མཁས་པ་དེ་ཡིས་ནི་ཟེར། ཆོས་ཉིད་ཟབ་མོའི་གནས་ལུགས་ཀྱི་དོན་ལ། རྟེན་འབྲེལ་གྱི་ཆོས་ཉིད་ཀྱི་དོན་ལ་རྣམ་པར་མི་མཁས་པའི་གང་ཟག་གང་གིས། དེ་ནས། སྐྱེ་བ་མེད་པ་ལ་སྐྱེ་བར་ཡོད་པ་ཉིད་དུ་རྣམ་པར་སྒྲོ་བཏགས་པ། འགག་པ་མེད་པ་ལ་འགག་པ་ཡོད་པ་ཉིད་དུ་རྣམ་པར་སྒྲོ་བཏགས་པས་རྟེན་ཅིང་འབྲེལ་བར་འབྱུང་བའི་དོན་ངོ་བོ་ཉིད་ཀྱིས་སྐྱེ་བ་མེད་པའི་རང་བཞིན། འགག་པ་མེད་པའི་རང་བཞིན་དེ་མི་ཤེས་པ་ཡིན་པས་ན། དེས་ན་ཡང་དེ་རྟེན་འབྲེལ་གྱི་ཆོས་ཉིད། རྟེན་ཅིང་འབྲེལ་བར་འབྱུང་བའི་གནས་ལུགས་ཀྱི་དོན་གཏན་ལ་འབེབས་པ་བྱེད་པ་ལ་མི་མཁས་པའི་གང་ཟག་རེད། མི་མཁས་པ་ཡིན་པ་རྒྱུ་མཚན་དེའི་ཕྱིར་ན་དེའི་གང་ཟག་དེ་ཡིས་ནི། ད་རྐྱེན་ལས་བྱུང་བའི་དོན་དེ་མ་མཐོང་ཞེས་བྱ་བ་སྟེ། རྟེན་ཅིང་འབྲེལ་བར་འབྱུང་བ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བའི་དོན་དེ་ནི་རྒྱུ་དང་རྐྱེན་ལ་གྱི་སྒོ་ནས་སྐྱེ་བ་མེད་པ་དང་འགག་པ་མེད་པའི་དོན་ཡིན་པ་ལ་དེ་མ་མཐོང་བ་རེད། དེ་ཡིན་དུས་དེས་ན་རྒྱུ་རྐྱེན་ལས་བྱུང་བའི་དོན་མ་མཐོང་ཞེས་བྱ་བ། དེས་ན་དོན་དུ་གང་ནས་ཡིན་ལུགས་ཀྱི་དབང་དུ་བྱས་ལ་བཞག་ན། འཕགས་པའི་མཉམ་གཞག་དེ་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་སྐད་ཅིག་མ་གཅིག་གི་རང་བཞིན་ཅན་དེ། དེ་ནི་ཆོས་ཤེས། དེའི་ཆོས་ཤེས་བྱ་དེ་ནི། རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་ཉིད་དང་ཆོས་ཅན་དབྱེར་མེད་པའང་རང་བཞིན་རྣམ་དག་དང་གློ་བུར་ཕྲ་དག་དབྱེར་མེད་ཀྱི་ཆོས་དེ་ཤེས་པས། དེའི་མཇུག་ཐོགས་སུ། དེ་ནི་དེ་ལས་སྐད་ཅིག་སྔ་ཕྱི་གི་སྐྱེ་བ་དང་འགག་པའི་བྱེ་བྲག་གི་ཆ་ཞིག་ཡོད་ན་ནི། དེ་ནི་དེའི་གང་ཟག་དེས་ནི། ཆོས་ཅན། ཁྱོད་རྟེན་འབྲེལ་གྱི་དངོས་པོ་ཤིན་ཏུ་ཕྲ་བའི་དོན་རྟོགས་པ་ལ་མི་མཁས་པར་ཐལ། དེ་སྐྱེ་བ་མེད་པ་ལ་སྐྱེ་བ། འགག་པ་མེད་པ་ལ་འགག་པ། སྐད་ཅིག་མ་སྔ་ཕྱི་གི་སྤྲོས་པ་མེད་པ་ལ་སྤྲོས་པ་ཡིན་པར་སྒྲོ་བཏགས་ཏེ། རྐྱེན་ལས་བྱུང་བའི་དོན་མ་མཐོང་བའི་ཕྱིར་ཞེས་བྱ་བ་ལྟ་བུ་གི་སྒོ་ནས། སྒྲུབ་པར་བྱེད་པ་སྟེ། དེས་ན་འདིའི་དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ལུགས་ཀ་ལ། འཕགས་པའི་མཉམ་གཞག་རང་ངོས་ཀྱི་དབང་དུ་བྱས་ལ་ཡིན་ན་མཐོང་ལམ་སྐད་ཅིག་མ་གཅིག་ཡིན་པ་བསྟན་པ་གི་གཞུང་རེད་གསུངས། དེ་ཡིན་དུས་འདིའི་ཐེག་པ་གསུམ་ཆར་གྱི་འཕགས་པ་གསུམ་ཆར་གྱི་མཐོང་ལམ་གྱི་གནས་སྐབས་ན། དོན་དུ་བདག་མེད་པ་མངོན་སུམ་དུ་རྟོགས་པ་ཡིན་པ་ནི་ཁས་ལེན་དགོས་པ་རེད། དེ་ཡིན་དུས་འཕགས་པ་གསུམ་ཆར་གྱི་མཐོང་ལམ་གྱི་གནས་སྐབས་ན་ཆོས་ཉིད་བདག་མེད་པའི་གནས་ལུགས་དེ་མངོན་སུམ་དུ་རྟོགས་པའི་འཛིན་སྟངས་ཀྱི་བློ་དེ་ལ་རང་ངོས་ལ་ལྟོས་ལ་ཡིན་ན་སྐད་ཅིག་སྔ་ཕྱི་གི་སྐྱེ་བ་དང་འགག་པའི་གི་སྤྲོས་པའི་གི་རྣམ་པར་རྟོག་པ་ཐམས་ཅད་དང་བྲལ་ཏེ། མཉམ་གཞག་གཉིས་སྣང་ནུབ་སྟེ། སྤྲོས་པ་དང་བྲལ་བར་གྱུར་པ་ཞིག་སྐྱེ་མེད་ཀྱི་རྣམ་པ། སྤྲོས་མེད་ཀྱི་རྣམ་པ་ཅན་ཞིག་སོ་སོ་རང་རིག་པའི་རང་མྱོང་གི་ཚུལ་གྱི་སྒོ་ནས་མངོན་དུ་མཛད་པ་ཡིན་པ་ལ། འོན་ཀྱང་རྗེས་ཐོབ་ཀྱི་ངེས་ཤེས་དྲངས་ཚུལ་དང་འཕགས་པའི་གང་ཟག་གཞན་གྱིས་གཞན་སེམས་ཤེས་པའི་མངོན་ཤེས་ཀྱི་གཟིགས་ངོ་ལ་ལྟོས་ལ་ཡིན་ན། དེའི་གི་མཐོང་ལམ་ལ་སྙོམས་པར་འཇུག་པ་པོའི་གང་ཟག་དེའི་མཉམ་གཞག་མཐོང་ལམ་གྱི་རྒྱུན་གཅིག་ལ། སྐད་ཅིག་སྔ་ཕྱི་གི་ཤེས་པ་དེ་སྐྱེ་འགག་རིམ་པ་བཞིན་དུ་བྱས་པའི་རྒྱུན་དུས་ཚོད་ཀྱི་རྣམ་པར་རྟོག་པ་ཡོད་པ་ཡིན་པ། ཡུལ་ཆོས་ཉིད་བདག་མེད་པའི་གནས་ལུགས་དེ་ཁོ་ན་ཉིད་དང་ཡུལ་ཅན་གྱི་ཡེ་ཤེས་གཉིས་པོ་ཆུ་ལ་ཆུ་ཐིམ་པ་ལྟ་བུའི་སྒོ་ནས་དབྱིངས་དང་ཡེ་ཤེས་འདི་འདྲ་དབྱེར་མེད་ཀྱི་རང་བཞིན་ཉིད་དུ་གྱུར་མེད་པའི་རྣམ་པ་ལྟ་བུ། དེ་འདྲ་གི་སྤྲོས་པ་དང་བཅས་པ་ཉིད་དུ་གྱུར་པ། དེ་འདྲ་ཞིག་རེད། དེ་ཡིན་དུས་དེས་ན་རང་ངོས་ལ་ལྟོས་པའི་སྒོ་ནས་སྐད་ཅིག་སྔ་ཕྱི་སྐྱེ་འགག་གི་སྤྲོས་པའི་མཚན་མ་དེ་དེ་འདྲ་མེད་པས་ན་དེས་ན། ཆོས་ཤེས་པ་ཡི་མཇུག་ཐོགས་སུ་འདི་ལ་ཡིན་བྱེ་བྲག་ཡོད་ན་དངོས་པོ་ཤིན་ཏུ་ཕྲ་བ་ལ་གང་གིས་ཤེས་པ་ནི། རྣམ་པར་སྨིན་མཁན་དེ་ཡིས་ནི་རྐྱེན་ལས་བྱུང་བའི་དོན་མ་རྟོགས་ཞེས་བྱ་བ་གསུངས་པའི་དོན་དེ་དེ་ལ་གོ་དགོས་པ་རེད་གསུངས་ཏེ། གཙོ་བོ་དེ་འདྲ་ཞིག་བསྟན། དེ་ནས་གཞན་ངོ་ལ་ལྟོས་པ་དང་རྗེས་ཐོབ་ངེས་པ་དྲངས་ཚུལ་ལ་ལྟོས་པའི་སྒོ་ནས། མདོ་དང་བསྟན་བཅོས་སོགས། གསུང་རབ་ཕལ་མོ་ཆེ་ལས་མཐོང་ལམ་གྱི་ཡེ་ཤེས་དེ་སྐད་ཅིག་མ་16་གི་རྣམ་པར་གཞག་པ་ཡིན་པར་བསྟན་པ། ཡང་སྐབས་འགའ་རེ་ལས་མཐོང་ལམ་སྐད་ཅིག་མ། དེ་ནས་བཞི་དང་སྐབས་འགའ་རེ་ལས་གཞུང་འགའ་རེའི་ནང་དུ་བརྒྱད་དང་། དེ་ནས་དེ་བཞིན་དུ་དགུ་སོགས་སྤྲོས་པ་ཅི་རིགས་པ་བསྟན་པར་མཛད་པ་དེ་དེ་ནི་ད། མངོན་པ་མཛོད་ཀྱི་སྐབས་ནས་ཤེས་བཟོད་སྐད་ཅིག་མ་16་རིམ་པ་བཞིན་དུ་བཤད་པའི་ཚུལ་དང་མངོན་པ་ཀུན་ལས་བཏུས་པའི་སྐབས་སུ་ཡང་བར་ཆད་མེད་ལམ་བཞི། རྣམ་པར་གྲོལ་བའི་ལམ་བཞི། རྣམ་གྲོལ་ལམ་གྱི་ཡེ་ཤེས། བར་ཆད་མེད་ལམ་དང་རྣམ་གྲོལ་བ་གྲོལ་བའི་གི་ཡེ་ཤེས་དེ་གཉིས་པོ་འཕགས་པའི་ཆོས་ཐམས་ཅད་ཀྱི་རྒྱུ་ཡིན་པར་རྟོགས་པའི་ཡེ་ཤེས་བཞི། དེ་ནས་དེ་ཡུལ་དུ་བྱས་པའི་ཡེ་ཤེས་བཞི་དང་བཅས་ཏེ་དེ་འདྲ་བྱེད་དུས་དེས་ན་བར་ཆད་མེད་ལམ་བཞི། རྣམ་གྲོལ་ལམ་བཞི། ཁྱད་པར་གྱི་ལམ་ལ་བརྒྱད་བྱས་ནས། མཐོང་ལམ་དེ། སྐད་ཅིག་མ་16་དེ་ལྟར་དུ་བཤད་པ་ཡིན་པར་འདོད་པ་དང་གཏན་ལ་དབབ་པ་བསྡུ་བའི་ལུགས་ཀ་ལྟར་དུ་བྱེད་ལས་ཡིན་ན་ཡང་། ཤེས་བཟོད་སྐད་ཅིག་མ། ཆོས་ཤེས་ཆུང་ཐུང་བཞི། རྗེས་ཤེས་ཆུང་ཐུང་བཞི་དང་བརྒྱད། མཇུག་ཏུ་ཞི་གནས་འབའ་ཞིག་པའི་ལམ་གཅིག་ཏུ་བྱས་ཏེ། དགུ་བསྟན་པར་མཛད་པ། དེ་ནས་དེའི་འོག་གདུལ་བྱ་སྤྲོས་པ་ལ་དགའ་བའི་དབང་དུ་བྱས་ཏེ་བསྟན་པར་མཛད་པ་ཡིན་གྱི་མ་གཏོགས་དོན་གྱི་གནས་ཚུལ་ཡིན་ལུགས་ཀྱི་དབང་དུ་བྱས་ན་དེ་བཞིན་ཉིད་མངོན་སུམ་དུ་བྱས་པའི་ཡུལ་ཅན་གྱི་ཡེ་ཤེས་གཅིག་མ་གཏོགས་མེད་པའི་ཚུལ་ཡང་དེ་འདྲ་གསུངས་པར་མཛད་པ། དེ་ནས་དེ་བཞིན་དུ་ཤེར་ཕྱིན་མངོན་རྟོགས་རྒྱན་གྱི་སྐབས་སུ། གཟུང་འཛིན་གྱི་རྣམ་པར་རྟོག་པ་བཞིའི་གཉེན་པོ་ལ་མཐོང་ལམ་ལ་རྣམ་པ་བཞི་བསྟན་པ། དེ་ནས་དེ་བཞིན་དུ་ད་ལྟ་ཐེག་དམན་གྱི་སྦྱོར་བ་ལ་ཁྱད་པར་དུ་འཕགས་པའི་ཁྱད་མཚན་གྱི་སྒོ་ནས་ཕྱིར་མི་ལྡོག་པའི་རྟགས་ཀྱི་སྒོ་ནས་དེ་བཞིན་དུ་མི་རྟག་ལ་སོགས་པའི་དེ་དག་སྡུག་བསྔལ་མཐོང་བས་སྤོང་བ་ད་ལྟ་ཤེས་བཟོད་སྐད་ཅིག་མ་16་གི་རྣམ་པར་གཞག་པ་བསྟན་པ། སྒྲོ་འདོགས་སོ་གཉིས་ཀྱི་སྤྲོས་པ་དང་བྲལ་བའི་གི་ལྡོག་པ་ནས་ཡང་ཤེས་བཟོད་སྐད་ཅིག་མ་16་བསྟན་པ་ལ་སོགས་པའི་མཐོང་ལམ་གྱི་རྣམ་པར་གཞག་པ་ཤིན་ཏུ་ནས་ཀྱང་མང་པོ་ཅིག་འབྱུང་བ་རེད། ད་དོན་དུ་ཁ་ནས་དེ་དག་ཐམས་ཅད་ཀྱི་དོན་ཚུར་མདོར་བསྡུས་ལ་ཡིན་ན་ནི། མཉམ་གཞག་རང་ངོ་ལ་ལྟོས་པའི་སྒོ་ནས་སྐད་ཅིག་སྔ་ཕྱི་དབྱེ་བ་མེད་པ་ཡིན་པས་ན། དེས་ན་དེ་ལ་དགོངས་ཏེ། མགོན་པོ་ཀླུ་སྒྲུབ་ཀྱིས་ཀྱང་ད་ལྟ་ཤེས་བཟོད། ད་ལྟ་མཐོང་ལམ་སྐད་ཅིག་མ་ཆོས་ཤེས་པ་ཡི་འོག་ཏུ་དབྱེ་བ་མེད་པའི་ཚུལ་གསུངས་པ་དང་། མགོན་པོ་བྱམས་པས་ཤེར་ཕྱིན་མངོན་རྟོགས་རྒྱན་གྱི་སྐབས་སུ་ཡང་མཐོང་སྤང་གཉིས་པོའི་ཚོགས་དྲུག་གི་རྩེ་སྦྱོར་སྐྱེས་པའི་གནས་སྐབས་སུ་ཡང་ད་ལྟ་དེ་ལ་མཐོང་ལམ་གྱི་ཡེ་ཤེས་དེ་སྐད་ཅིག་མ་བཟོད་པས་བསྡུས་པ་གཅིག་གི་རང་བཞིན་ཡིན་པར་བསྟན་པ་སོགས་ཀྱང་ཡོད་པས། བྱང་ལུགས་སྙིང་པོ་དོན་ལ་དེ་ནས་མཐོང་ལམ་རང་གི་ངོ་བོ་འཕགས་པ་རང་གི་མཉམ་གཞག་གི་རང་ངོ་ལ་ལྟོས་པའི་སྒོ་ནས་སྐད་ཅིག་མའི་དབྱེ་བ་མེད་པ་གང་འཕགས་པ་གཞན་གྱི་གི་ངོ་ལ་ལྟོས་པ། རྗེས་ཐོབ་ལ་ངེས་པ་དྲང་ཚུལ། ཡོན་ཏན་འདྲེན་ཚུལ། དེ་རྣམས་ལ་ལྟོས་པའི་སྒོ་ནས་ཤེས་བཟོད་སྐད་ཅིག་མ་16་གི་དབྱེ་བ་ཡོད་པ། དེ་ནས་གསུང་རབ་སངས་རྒྱས་ཀྱི་མདོ་དང་རྗེས་འཇུག་མཁས་པའི་བསྟན་བཅོས། དེ་ནས་བྱམས་པ་རྗེས་འབྲང་དང་བཅས་པ། ཀླུ་སྒྲུབ་རྗེས་འབྲང་དང་བཅས་པ་གི་གཞུང་རྣམས་ཐམས་ཅད་ལས། གསུང་རབ་ཀྱི་དགོངས་པ་འགྲེལ་འོང་དུས་དེ་དག་ཐམས་ཅད་ནས་བཞེད་པ་ཡིན་པས་ན། དེས་ན་དགོངས་པ་ནང་ཕན་ཚུན་འགལ་བ་ཡང་མེད་པའི་ཚུལ་སོགས་ད་དེ་ལྟ་བུའི་སྒོ་ནས་གཞུང་གཞན་གྱི་སྐབས་སུ་གོ་རམས་པའི་བཞེད་པ་གཏན་ལ་ཕབ་ཡོད། དེ་ཡིན་དུས་དེས་ན་འདི་ད་ལྟ་དེ་ཙམ། དེས་ན་རྐྱེན་ལས་བྱུང་དོན་མ་མཐོང་ཞེས་བྱ་བ་དེའི་དོན་དུ་ག་ནས་མཐོང་ལམ་གྱི་ཡེ་ཤེས་དེ་གི་སྐབས་ལ་འདི་ཆོས་ཉིད་རྟེན་ཅིང་འབྲེལ་བར་འབྱུང་བའི་ངོ་བོ་ཆོས་ཉིད་མངོན་སུམ་དུ་མཐོང་བ།